ལགས་སོ། དེ་ནས་ད་གནས་སྐབས་ཐ་རང་གི་ཁྱད་པར་དང་མཐར་ཐུག་དགོངས་པ་ཅི་ཡིན་ཚུལ་ལ་དཔྱད་པ་མ་ཕམ་དགོངས་རྒྱན་ཟེར། ཁོང་གི་དེ་ནས་དཔྱད་རྩོམ་གྱི་ཁ་བྱང་འདྲ་ཡིན་ན་དེ་འདྲ་ཅིག་རེད། དེའི་བརྗོད་བྱ་གཙོ་བོ་འདྲ་བོ་ཅིག་ན། སྤྱིར་བཏང་ཐ་རང་རྣམ་པ་གཉིས་པོ་གི་ཁྱད་པར་དང་ནི། དེ་ནས་མཐར་ཐུག་དགོངས་པ་དབྱེར་མེད་དུ་འགྲོ་ཚུལ་དེའི་ཐོག་ལ་དེ་ནས་ཁ་གསལ་པོ། བླ་མ་མ་ཕམ་ཚང་གི་ཡིག་ཆ་འཛིན་པ་པོ་གཅིག་གིས་དངོས་གནས་དྲང་གནས་ཀྱི་ཧ་ལས་པ་གི་འཛིན་ས་ཡག་པོ་འདྲ་དེ་འདྲའི་གཅིག་གི་ཐོག་ལ་དེ་ནས་དཔྱད་རྩོམ་ཡག་པོ་འདྲ་ཅིག་དེ་འདྲའི་བྲིས་ཀྱང་འདུག་བསམ་པའི་ང་རང་གི་ཚོར་སྣང་འདྲ་བོ་ཅིག་ན་དེ་འདྲའི་ཅིག་དེ་ཡིན་དུས་ཐོག་མར་ཁོང་ལ་དེ་ནས་འོ་ཡ་བཀའ་དྲིན་ཆེ་ཟེར་ཞུ་རྒྱུ་དང་འབྲེལ་ཏེ། དེ་ནས་ད་དེ་རིང་འདི་ནས་མ་ཁྱེད་རྣམ་པ་གི་དྲི་བ་གནང་མཁན་གྱི་འོ་ཡ་རིགས་སྣ་བ་རྣམ་པ་གི་དྲི་བ་ཁག་མི་འདྲ་བ་རྣམ་པ་བདུན་ཙམ་ཅིག་དེ་འདྲའི་གི་ཐོག་ལ་དྲིས་སོང་། མང་ཆེ་བ་དེ་གི་དེ་ནས་དྲི་བ་དེ་ཚོ་ཐམས་ཅད་བཅར་འདྲི་བཅར་འདྲི་རྐྱང་རྐྱང་རེད་མ་གཏོགས། དེ་ནས་འོ་གསལ་པོ་ཞེ་དྲག་ཞེ་དྲག་དེ་འདྲའི་གི་ཐོག་ལ་དྲི་ཐུབ་གི་མི་འདུག་བསམ་བསམ་འདྲ་བོ་ཅིག་གི་ཚོར་སྣང་ཅིག་བྱུང་། དེ་ཡིན་དུས་དེའི་ཐོག་ལ་ད་དང་པོ་དྲི་བ་དང་པོ་དེ་བུམ་པ་དང་བུམ་པའི་བདེན་གྲུབ་རྣམ་པ་གཉིས་པོ་ཅིག་ཅར་དུ་ཁེགས་ནས་འོ་ཡ་དེ་འདྲའི་ཅིག་གསུང་གི་འདུག་ཁྱོད་རང་གི་དེའི་དེ་ནས་འདི་བུམ་པ་ཁེགས་ན་བུམ་པའི་བདེན་གྲུབ་དེ་ཁེགས་ན་བུམ་པ་ཁེགས་དགོས་གི་ཨེ་རེད་གསུངས། འོ་དེ་འདྲའི་གི་ཐོག་ལ་དྲི་བ་ཅིག་ལན་དྲིས་ཡོང་དུས། དེ་ལ་ཁོང་གིས་ལན་ག་འདྲ་གནང་སོང་ཟེར་དུས། འོ་ཡ་དོན་དཔྱོད་ཚད་མ་དོན་དཔྱོད་རིགས་པ་རེད་ལ། དོན་དཔྱོད་རིགས་པ་གཞིར་བཞག་པ་ཡིན་ན། འོ་ཡ་དོན་དཔྱོད་རིགས་པ་གིས་བུམ་པ་དེ་བདེན་མེད་དུ་གཏན་ལ་དབབ་འོང་དུས་གཞི་བུམ་པ་ཁོ་རང་གི་བདེན་གྲུབ་ཁེགས་པ་དང་བུམ་པ་ཁེགས་པ་དུས་མཉམ་རེད་མ་གཏོགས་བུམ་པ་གི་བདེན་གྲུབ་ཀྱི་ཡན་གར་བ་ཁེགས་ཤིང་། དེ་ནས་བུམ་པ་མ་ཁེགས་པ་ཤུལ་དུ་ལྷག་རྒྱུ་ཅན་འདྲ་བོ་ཅིག་ཡོད་སྲིད་ཨེ་རེད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། བུམ་པའི་འོ་ཡ་དོན་དཔྱོད་རིགས་ཤེས་ཀྱི་ངོར་གཞིར་བཞག་པ་ཡིན་ན་བུམ་པ་དང་བུམ་པའི་བདེན་གྲུབ་རྣམ་པ་གཉིས་པོ་ཁེགས་ན་ཁེགས་མཉམ་རེད། འོ་དེ་འདྲ་གསུངས་སོང་། དེ་ཧ་ལས་པ་གི་དེ་ནས་འདི་འཛིན་ས་ཡག་པོ་འདྲ་བོ་ཅིག་འདུག་བསམ་སོང་། དེ་ནས་གཉིས་པ་དེ་རེད། ཐ་སྙད་རང་མཚན་གྱིས་གྲུབ་པ་ཞལ་གྱིས་བཞེས་དང་མི་བཞེས་ཟེར་རྒྱུ་འདི། འོ་ཡ་དེ་ནས་རང་རྒྱུད་པ་ལ་རྩོད་པ་མེད་རེད། ཐལ་འགྱུར་བའི་དེ་ནས་འདི་རྣམ་གཞག་དེ་ཚོ་གཏན་ལ་དབབ་འོང་དུས་ཐལ་འགྱུར་བ་གིས་ཐ་སྙད་རང་མཚན་གྱིས་གྲུབ་པ་ཞལ་གྱིས་བཞེས་ཀྱི་རེད་དང་མ་རེད་ཟེར་དེ་འདྲའི་གི་དྲི་བ་ཅིག་དྲིས་སོང་སྟེ། དེ་ལ་ཁོང་གིས་སྐབས་རྣམ་པ་ཀུན་ཏུ་གནས་སྐབས་རྣམ་པ་གཉིས་ཤེས་དགོས། འོ་ཡ་ཐལ་འགྱུར་བ་ཡིན་ན་ཐལ་འགྱུར་བ་ཁོ་རང་ཚོ་གིས་དབུ་མའི་ལྟ་བ་ཁས་ལེན་བཞིན་དུ་མཐར་ཐུག་གི་ལྟ་བ་གཏན་འབེབས་ཀྱི་དེ་ནས་དོན་དཔྱོད་རིགས་ཤེས་ཀྱི་ངོ་ལ་བསམ་བློ་གཏོང་པ་ཡིན་ན་དེ་ནས་ཐ་སྙད་ཚད་གྲུབ་འདི་ཚོ་ཐམས་ཅད་ཁས་ལེན་གི་མ་རེད། ཡིན་ན་ཡང་ཁོ་རང་ཐ་སྙད་ཀྱི་གནས་སྐབས་ཀྱི་འོ་ཡ་འཇིག་རྟེན་པ་དང་སྒོ་བསྟུན་པའི་སྒོ་ནས་ཅིག་བཞག་རྒྱུ་ཡོད་རེད། འོ་དེ་ལྟར་དུ་བཟོས་པ་ཡིན་ན་ཁོ་རང་ཐ་སྙད་ཚད་མའི་ངོ་ལ་གྲུབ་གི་རེད། ཐ་སྙད་ཚད་གྲུབ་དེ་ཡང་ཁས་ལེན་གི་རེད། དེ་འདྲའི་གི་ཐོག་ལ་ལན་རྒྱག་དགོས་རེད་མ་གཏོགས་རྣམ་པ་ཀུན་ཏུ་ཐ་སྙད་ཚད་གྲུབ་ཁས་ལེན་དགོས་ཟེར་ནས་འོ་དེ་འདྲའི་གི་ཐོག་ལ་དེ་ནས་ལན་རྒྱག་ན་ཡང་འགྲིག་གི་མ་རེད། རྣམ་པ་ཀུན་ཏུ་ཁས་མི་ལེན་ཟེར་ནས་ལན་རྒྱག་རྒྱག་པ་ཡིན་ན་ཡང་འགྲིག་གི་ཡོད་མ་རེད་གསུང་གི་འདུག་དེ་ཡང་རང་ལུགས་ཀྱི་ཡིག་ཆ་དང་ཧ་ལས་པ་འགྲིག་གི་འདུག་བསམ་སོང་། དེ་ནས་གསུམ་པ་དེ་རེད། དེ་ནས་ཐལ་རང་གི་རྩོད་མཚམས་དེ་ད་ག་འདྲ་གི་ཐོག་ལ་ཡོང་གི་རེད་ཟེར་འོང་དུས། ད་མ་རེད་གོ། ད་དྲི་བ་གསུམ་པ་དེ་འོ་ཐལ་རང་གཉིས་པོ་གི་ཁྱད་པར་དེ་ག་རེ་རེད་ཟེར་ལབ་སོང་། ཐལ་རང་རྣམ་པ་གཉིས་པོ་གི་ཁྱད་པར་དེ་འདི་ད་བླ་མ་མི་ཕམ་ཚང་གི་དབུ་མ་རྒྱན་འགྲེལ་འཇམ་དབྱངས་བླ་མ་དགྱེས་པའི་ཞལ་ལུང་གི་ནང་དུ་ཡོད་པ་ནང་བཞིན་ཁ་གསལ་པོ་ཡོད་བྲིས་འདུག་ལ། འདི་ན་ཁོང་གིས་ལན་རྒྱག་རྒྱུ་ཡོད། དེ་རྗེས་སུ་ཧ་ལས་པ་གི་འགྲིག་སོང་བསམ་སོང་། ག་འདྲས་གསུངས་སོང་ཟེར་དུས། འོ་ཡ་དེ་ནས་གནས་སྐབས་རྣལ་འབྱོར་པའི་དོན་དམ་བདེན་པ་གཙོ་བོ་རྩལ་དུ་འདོན་ནས་མཆིས་པའི་གི་དེ་ནས་ད་གྲུབ་མཐའ་སྨྲ་བའི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དེ་ལ་འོ་ཡ་རང་རྒྱུད་པ་དང་རྣལ་འབྱོར་མ་ཡིན་པའི་དོན་དམ་བདེན་པ་གཙོ་བོ་རྩལ་འདོན་ཉིད་དུ་མཛད་ནས་མཛད་འོང་བའི་གི་དེ་ནས་དབུ་མ་པའི་གྲུབ་མཐའ་སྨྲ་བའི་གང་ཟག་དེ་ལ་དེ་ནས་ཐལ་འགྱུར་བ་ཟེར། འོ་དེ་འདྲའི་ཞལ་གྱིས་བཞེས་གི་རེད་མ་གཏོགས། དེ་ནས་སྤྱིར་བཏང་གི་ཆེ་ས་གོ་ར་བོ་ད་ཆོས་ཅན། འོ་རེད། དེ་ནས་གཏན་ཚིགས་རང་རྒྱུད་དུ་བཀོད་མི་བཀོད་དང་དགག་བྱ་ལ་དོན་དམ་གྱི་ཁྱད་པར་སྒྲ་སྦྱར་མི་སྦྱར་ལ་སོགས་པ་ཁྱད་ཆོས་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད། དེ་གནད་གཏུགས་བཞག་ན་དེ་ལ་ཐུག་བསྡད་ཡོད་རེད་གསུངས། འོ་ཁ་གསལ་པོ་དེ་འདྲའི་ལན་བརྒྱབ་སོང་། དེ་ལ་ཡང་འགྲིག་གི་འདུག་བསམ་སོང་། དེ་ནས་ཐལ་འགྱུར་བས་ཐ་སྙད་ཚད་གྲུབ་ཞལ་གྱིས་བཞེས་ཀྱི་རེད་དམ་མ་རེད་ཟེར་ཡང་ནས་ཡང་འདྲི་ཅིག་བྱས་སོང་། འོ་དེ་ལ་དེ་ན་དེ་ད་གོང་དུ་དེ་ནས་འདི་ཁོང་གི་དྲི་ལན་དེ་བཏབ་ཚར་བ་རེད། དེ་ནས་དེའི་བར་དུ་ན་ལ་ད་ཐལ་འགྱུར་བ་དང་རང་རྒྱུད་མི་ཤེས་འདི་ད་དབུ་མ་རང་རྒྱུད་པ་འདི་ཚོ་ཐམས་ཅད་ཀྱིས་ད་བུམ་པའི་གི་སྟེང་གི་དེ་ནས་གནས་སྐབས་རྣལ་འབྱོར་པའི་དོན་དམ་བདེན་པ་གཏན་ལ་ཕབ་འོང་དུས་དེ་ན་ལ་གཞི་བུམ་པ་དེ་མ་བཀག་ནས་བུམ་པའི་སྟེང་གི་བདེན་གྲུབ་དེ་ཁེགས་དུས། ད་བུམ་པ་དེ་གནས་སྐབས་རྣལ་འབྱོར་པའི་དོན་དམ་བདེན་པ་གཏན་ལ་དབབ་པའི་སྐབས་སུ་བཀག་གི་མི་འདུག་ཟེར་དེ་ཟེར་སོང་ལ། གནས་སྐབས་རྣལ་འབྱོར་པའི་དོན་དམ་བདེན་པ་གཏན་ལ་དབབ་པའི་སྐབས་སུ་བུམ་པ་བཀག་གི་མ་རེད་ཟེར་ཨ། གནས་སྐབས་རྣལ་འབྱོར་པའི་དོན་དམ་བདེན་པ། བུམ་པ་བཀག་གི་མ་རེད། བུམ་པའི་སྟེང་གི་བདེན་གྲུབ་དེ་ཁེགས་ཟེར་ཨ། འོ་ཡ། དེ་ནས་གནས་སྐབས་རྣལ་འབྱོར་པའི་དོན་དམ་བདེན་པ་གཏན་ལ་དབབ་འོང་པའི་གནས་སྐབས་སུ། འོ་ཡ། དོན་དཔྱོད་རིགས་ཤེས་ཀྱིས་དེ་ནས་འདི་བུམ་པ་དེ་ཡང་ཁེགས་ཀྱི་རེད། ཡིན་ཀྱང་ཐ་སྙད་སྣང་ཙམ་པོ་འདི་ཚོ་ཐམས་ཅད་ད་དབུ་མ་རང་རྒྱུད་པ་གིས་འདི་ཚོ་ཐམས་ཅད་མི་བཀག་ཟེར་གི། བུམ་པ་ཡང་མི་བཀག་ཟེར་གི་ཡོད་རེད། དེ་དང་དེ་ནས་ཉན་ཐོས་བྱེ་བྲག་ཏུ་སྨྲ་བ་རྣམས་ཀྱིས་དེ་ནས་གཞི་བུམ་པ་འདི་ཚོ་ཐམས་ཅད་ཀྱི་སྟེང་དུ་གང་ལ་སྐྱོན་དུ་བློ་ཡིས་གཞན་བསལ་ན་དེ་བློ་མི་འཇུག་པ། བུམ་གྱི་བཞིན་དུ་ཀུན་རྫོབ་ཏུ་ཡོད་དེ་དོན་དམ་ཡོད་བཞིན་ནོ་ཟེར་རེ་གསུངས་འོང་དུས་གཞི་བུམ་པ་འདི་ཚོ་ཐམས་ཅད་ཁེགས་འགྲོ་གི་འདུག་དེ་ཡིན་དུས་ད་སྟོང་ཉིད་ལ་ཕྲ་རགས་ཀྱི་ཁྱད་པར་དེ་འདྲ་ཡོད་འགྲོ་གི་མ་རེད་པས་ཟེར་དུས་ཁོང་གིས་ལན་ག་རེ་བཏབ་སོང་ཟེར་དུས་དེ་ཁྱད་པར་ཡོད་ རེད། དེ་རང་རྒྱུད་པ་དང་ཐལ་འགྱུར་བ་དེ་ཚོ་ཐམས་ཅད་ཁྱད་པར་ཕར་ཕྱེ་གི་རེད། གཞི་བུམ་པའི་གི་སྟེང་དུ་དེ་ནས་ཡང་དེ་བདེན་གྲུབ་དེ་ཚོ་ཐམས་ཅད་ཁེགས་འགྲོ་དུས་ད་ན་ལས། འོ་ཡ། བདག་གཞན་ཆ་མེད་ཀྱི་སྟེང་དུ་ཡང་བདེན་གྲུབ་དེ་ཚོ་ཐམས་ཅད་ཁེགས་ནུས་ཀྱི་ཡོད་རེད། འོ། དེ་ནས་ཉན་ཐོས་རང་རྒྱལ་ལ་སོགས་པ་འདི་ཚོ་ཐམས་ཅད་ཀྱིས་གཞི་བུམ་པ་དེ་གི་སྟེང་དུ་བདེན་གྲུབ་ཙམ་གྱིས་ཁེགས་ཀྱི་རེད་མ་གཏོགས། བུམ་པ་བདེན་སྟོང་ཙམ་གྱིས་རྟོགས་ཀྱི་རེད་མ་གཏོགས། གཞི་བུམ་པའི་གི་སྟེང་གི་བདག་གཞན་ཆ་མེད་བདེན་སྟོང་ཉིད་དུ་རྟོགས་ཐུབ་ཀྱི་མ་རེད། དེ་གི་ཐོག་ལ་ཁྱད་པར་ཡོད་རེད་གསུངས། དེ་འདྲ་གསུངས་རེད་ཨ་ལ། འོ་ཡ། དེ་འདྲའི་ཁ་གསལ་པོ་གསུངས་སོང་། ཧ་ལས་པ་དེ་འདྲ་དྲི་ལན་དེ་ཚོ་ཐམས་ཅད་དངོས་གནས་ལན་ཐོན་ཐོན་ཡག་པོ་དེ་འདྲ་བཏབ་སོང་བསམ་སོང་། དེ་ནས་ཐལ་རང་གཉིས་ཀྱི་རྩོད་མཚམས་རེད། དྲི་བ་དྲུག་པ་འོ་དེ། ཐལ་རང་གཉིས་ཀྱི་རྩོད་མཚམས་དེ་ག་འདྲ་གི་ཐོག་ལ་དེ་ནས་ཡོང་གི་རེད་ཟེར་འོང་དུས། ད་ག་འདྲ་གསུངས། གནས་སྐབས་རྣམ་གྲངས་རང་རྒྱུད་པས། ཐལ་རང་གཉིས་ཀྱི་རྩོད་མཚམས་དེ། འོ་ཡ། ཐལ་རང་གཉིས་ཀྱི་རྩོད་མཚམས་དེ་ག་འདྲ་གི་ཐོག་ལ་དེ་ནས་ཐལ་འགྱུར་བའི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་དེ་ནས་རྩོད་པ་རེད་དམ། གནས་སྐབས་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་རྩོད་པ་རེད་ཟེར་དེ་གསུངས་སོང་། ཁོང་གི་ལན་རྒྱག་སྟངས་དེ་ངས་གོ་ནོར་འདྲ་མེད་ན། རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་རྩོད་པ་རེད་ཟེར། འོ་དེ་འདྲའི་ལན་གྱི་རྒྱག་ཚུལ་དེ་རེད་གོ། འོ་དེ་འདྲའི་རྗེས་སུ་ད་དེ་ང་རང་གི་འཛིན་སྟངས་དང་ཅུང་ཙམ་གྱིས་འགྲིག་གི་མི་འདུག་བསམ་པའི་བསམ་བློ་ཅིག་ཡོད་ལ། འོ་ཡ། དེ་ཅི་ཟེར་དགོས་རེད་གོ། ད་གནས་སྐབས་རྣམ་གྲངས་པའི་དོན་དམ་བདེན་པའི་གནས་སྐབས་སུ་དེ་འདྲའི་ཅི་ཟེར་དགོས་རེད་གོ། ད་ཉེས་པ་དུ་མའི་ཚོགས་སུ་བབས་པ་འདྲ་བོ་ཅིག་དེ་འདྲའི་གི་ཐོག་ལ་ལན། འོ་ཡ། ཧ་ལས་པ་གི་དེ་འདྲའི་གི་ཐོག་ལ་དེ་ནས་ང་ཚོ་གི་གནོད་བྱེད་མང་པོ་ཅིག་བརྗོད་བསྡད་པ་ཡིན་ན། ང་ཚོ་བླ་མ་མར་པ་ཚོ་གི་ཡིག་ཆ་གི་ནང་དུ་ཡང་ཧ་ལས་པ་གནས་སྐབས་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་དེ་ནས་ལས་ཧ་ལས་པ་གི་དགོས་པ་ཆེན་པོ་དང་། ལས་དང་པོ་བ་ལ་ཧ་ལས་པ་གི་དེ་ནས་ཁོ་རང་སྟོང་ཉིད་ཕྲ་མོ་རྟོགས་པའི་གི་དེ་ནས་ཐབས་ཁྱད་པར་བ་ཞིག་དེ་འདྲ་ཡིན་པ་མང་པོ་ཅིག་གསུངས་ནས། དེ་ནས་གནས་སྐབས་རྣམ་གྲངས་པའི་དོན་དམ་བདེན་པ་དེ་བསྟན་རྒྱུ་དེ་ཡང་དགོས་པ་ཁྱད་པར་བ་དང་ཧ་ལས་པ་དེ་འདྲ་གི་བསྟོད་ར་མང་པོ་ཅིག་གཏོང་གི་རེད། ད་དེ་དང་ག་འདྲ་འདྲ་བོ་ཅིག་ཡིན་ན་བསམ་གི། ད་དེའི་ཐད་སོགས་ལ་ང་རང་གི་དེ་ནས་འདི་ནས་མ་བསམ་ཚུལ་དེ་ཡང་ཅུང་ཙམ་ཅིག་ཞུ་རྒྱུ་ཡིན། ག་འདྲ་རེད་ཟེར་ན། འོ་ཡ། འདི་རྩོད་མཚམས་འདྲ་བོ་དེ་དངོས་གནས་དྲང་གནས་ཀྱི་གནས་སྐབས་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་ང་རང་གི་བསམ་ཚུལ་འདྲ་བོ་བྱས་ན། འོ་ང་ཚོ་ཚོ་བླ་མ་མར་པ་ཚང་གི་ཡིག་ཆ་དེ་བསྡུར་བརྒྱབ་པ་ཡིན་ན་ཡང་ཅུང་ཙམ་ཞིག་འགྲིག་གི་ཨེ་འདུག་གི། ངོ་མ་ཡིན་ན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ། འོ་ཡ། དོན་དམ་ལ་དགག་སྒྲ་སྦྱར། དོན་དམ་པ་ལ་དེ་ནས་བུམ་པ་ལ་སོགས་པ་ཁེགས་ཀྱི་རེད་མ་གཏོགས་ཐ་སྙད་ཀྱི་སྣང་བའི་དངོས་པོ་འདི་ཚོ་ཐམས་ཅད་ཁེགས་ཀྱི་མ་རེད་ཟེར། དེ་འདྲའི་ཐོག་ལ་དེ་ནས་ལན་ཅིག་རྒྱག་འོང་དུས་རྩོད་མཚམས་དེ་དེའི་ཐོག་ལ་སླེབས་བསྡད་འདུག་བསམ་ས་གི། དེ་ནས་ང་རང་སྔ་མོ་ནས་དེ་འདྲའི་གི་ཐོག་ལ་འཛིན་སྟངས་ཅིག་འོ་ང་རང་བསམ་ཚུལ་དེ་དེ་ཡིན། འོ་ཡ། དེ་འདྲ་ཅིག་ཡིན། དེ་ནས་དེའི་མཚམས་སུ་དེ་ནས་དྲི་བ་བདུན་པ་བོ་དེ་དོན་དཔྱོད་ཚད་མའི་ངོར་རང་མཚན་གྱིས་གྲུབ་པ་ཞལ་གྱིས་བཞེས་ཀྱི་རེད་དམ་མ་རེད་ཟེར་འགྲོ་དུས། འོ་ཡ། ད་དོན་དཔྱོད་ཚད་མའི་ངོར་རང་མཚན་གྱིས་གྲུབ་པ་ཞལ་གྱིས་བཞེས་ཀྱི་རེད་དམ་མ་རེད་ཟེར་འགྲོ་དུས། ཐ་སྙད་ཚད་མའི་ངོར་ཞལ་བཞེས་ཡོད་ཀྱི་མ་གཏོགས་དོན་དཔྱོད་ཚད་མའི་ངོ་ལ་རྩ་བ་ནས་བསམ་བློ་གཏོང་པ་ཡིན་ན། དེ་ནས་ཐ་སྙད་ཚད་གྲུབ་དེ་ཚོ་ཐམས་ཅད་རྩ་བ་ཉིད་ནས་འོ་ཡ་ཞལ་གྱིས་བཞེས་ཀྱི་མ་རེད་ཟེར། འོ་དེ་འདྲའི་གི་ཐོག་ལ་དེ་ནས་ཁོང་གིས་ཁ་གསལ་པོ་ལན་བཏབ་སོང་། ད་དེ་ཚོ་ཐམས་ཅད་དངོས་གནས་ང་ཚོ་ཚོ་གི་རང་ལུགས་ཀྱི་ཡིག་ཆ་དང་ཡང་འགྲིག་ས་རེད། རྒྱ་གཞུང་དང་ཡང་འགལ་གི་ཡོད་ས་མ་རེད་བསམ་པའི་གི་བསམ་པ་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་ཡོད། དེ་ཡིན་དུས་དེ་ན་ལ་དེ་ནས་རྣམ་པ་ཚང་མ་ལ་དེ་ནས་ཁོང་གི་དཔྱད་རྩོམ་གི་ཐོག་ལ་དེ་ནས་འདི་ལྟར་དྲི་བ་ཡར་བཀོད་བཞག་པའི་གི་དེ་ནས་རྣམ་པའི་གི་ཐོག་ལ་བསམ་བློ་གཏོང་པ་ཡིན་ན། ཁྱེད་རྣམ་པའི་བཀོད་སྒྲོམ་འདྲ་བོ་དྲི་བ་བདུན་དེ་རེད། ལན་འདེབས་སྟངས་འདྲ་བོ་ཡིན་ན་ཁ་གསལ་པོ་དེ་འདྲའི་ཐོག་ལ་ཁོང་གིས་བཏབ་སོང་། དེའི་ཐོག་ལ་ང་རང་གི་དེ་ནས་འདི་བསམ་ཚུལ་འདྲ་བོ་དང་མི་མཐུན་གྱི་འདྲ་བོ་དེ་ཐ་སྙད་འདི་ཐལ་རང་གཉིས་པོ་གི་རྩོད་མཚམས་ཀྱི་ཐོག་ཏུ་ན་ཁོང་གི་ལན་ཁ་གསལ་འདྲ་བོ་ཅིག་དེ་འདྲའི་ཐོག་ལ་ཁ་ཁ་ཅིག་རྒྱག་སོང་། དེ་ཅུང་ཙམ་ཞིག་དེ་ནས་ད་ང་ཚོ་གི་རང་ལུགས་ཀྱི་ཡིག་ཆ་དང་ག་འདྲ་འདྲ་བོ་ཅིག་ཡིན་ན་བསམ་བསམ་འདྲ་བོ་ཅིག་ད་ང་རང་གི་བསམ་ཚུལ་འདྲ་བོ་དེ་འདྲའི་གི་ཐོག་ལ་ཡོད་མ་གཏོགས། དེ་ནས་གཞན་པ་གང་ཡང་མི་འདུག་དེ་ནས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ།